འདུག་མི་འདུག་ད་འཁྲུག་མ་འདུག་ཅིག་འཕྲུལ་ཆས་ཅིག་ཡོད་རེད་ཡ། འོན་ཏེ་དངོས་གནས་ངས་སྤུན་ཀྱག་དེ་ཨོ་རྒྱན་ནོར་བུ་ཁོ་རང་གི་གཡར་རེད། ཁོ་རང་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལས། ང་ཚོ་ལ་དཔེ་མི་སྲིད་པའི་ཕན་ཆེན་པོ། ཨ་ནི་ང་ཚོ་གཞས་དེ་བཟོ་དུས་ཙམ་པ་ལ་ད་དཀའ་ངལ་འགྲོ་ལ་ན་དགའ་རོགས་འཕྲད་ཟེར་རོ། ཁ་ཅིག་ལ་ཧོབ་རྒྱག་ལ་བཟོས་དུས་མི་འདོད། ཨོ་ཐོག་མ་དེ་ཚང་མ་འཚམས་འདྲི་ལས། ད་རྟ་མགྲིན་ད་ང་དྲི་བ་ཞུ་རོགས། ཁྱོད་རང་སྔོན་མ་ད་ང་ཚོ་མིའུ་ཟིག་བི་ཌི་ཡོ་ཤུ་ཊིང་འགྲོ་བྱེད་འདྲ་བྱེད་མི་འདོད། ད་འདི་ག་ལ་ཡོད་ད་ག་དུས་རི་ལིས་བྱེད་ད་འོན་ཏེ་གཅིག་ད་འདི་ད་ལྟ་ང་ཚོ་ངས་གཞས་ཀྱི་ལྟད་མོ་བཟོས་རེད། ཨ་ནི་ཐ་མ་ད་འདི་ད་ང་ཚོ་དངུལ་ད་ཀླད་ཀོར་ག་ལ་དངུལ་འདང་མ་སོང་མ་རེད། དངུལ་ཀླད་ཀོར་ག་ལ་བཟོས་རྒྱུ་རེད། ད་གང་ཡིན་ལབ་ན་ང་ཚོ་བཟོས་ས་འདི་གཞིས་ཆགས་ལ་བཟོས་རྒྱུ་བྱས། ཨ་ནི་ང་རང་གཞས་རི་ཀོཌ་བྱས་དེ་པུ་ར་ང་རང་ང་ཅིག་པུ་ར་ང་ཆ་ཚང་ང་རང་ང་རང་བྱེད་རྒྱུ་བྱས། ཨ་ནི་སི་ཊུ་ཌི་ཡོ་འདི་གོང་ཆེན་པོ་འདི་ལ་ཕྱིན་མེད། ཨ་ནི་མིའུ་ཟིག་ད་སོ་སོ་ད་སི་ཀྲེཆ་ནས་ལབ་ར། སི་ཀྲེཆ་ནས་ལབ་ར་ཆ་ཚང་ཅིག་ང་རང་བཟོས་ཡིན་ད་ར། རེད། ད་ངས་གཞས་འདི་ལོ་གཉིས་དང་ཕྱེད་ཀ་ཟུར་དུ་བཟོས་ནས་མི་འདུག 2021གི་གཉིས་དང་ཕྱེད་ཀ་ད་འགྲོ་མི་འདུག་གཉིས་ཙམ་ཟུར་དུ་ར། 2021གི་འདི་ལ་བཟོས་ཡིན་པ་ག་ལབ་རེད། ཨོག་ཊོ་བར་ང་ལོ་25ཟིན་འདུག་མི་འདུག་ལོ་25ཟིན་ད་ངས་ག་རེ་དྲན་སོང་ན། ད་ང་ག་ལོ་25ཟིན་འདུག་ངས་ཅིག་ད་ང་རང་གི་དམིགས་ཡུལ་འདི་གཞས་པ་ཅིག་ཆགས་ན་བསམ་ར། རེད། ཨ་ནི་ལོ་25ཟིན་ད་དཀོན་མཆོག་རྗེས་ལ་མི་སྤུ་གུ་ཆུང་ཆུང་འདི་དཔེ་གཞས་བཏང་འདི་བྱེད་ད་ང་ཚོ་ད་ང་ཨེ་འགྲོ་བསམ་བྱེད་མི་འདུག་ཨ་ནི་ངས་ཅིག་ལོ་25གི་སྐྱེས་སྐར་འདི་ཐག་ཟིན་མ་ཐག་ད་ག་ར་ཟླ་བ་གཅིག་ན་ངས་གཞས་ཅིག་རྩོམ་མིན་པ། ཨ་ནི་འོན་ཏེ་གཞས་འདི་ད་ག་ར་ད་ལྟ་འདི་རེད། ད་ད་ལྟ་ང་ལོ་27བརྒལ་ཚར། ད་28ཟིན་འགྲོ་ར། ཨ་ནི་ད་གཞི་ནས་ད་ང་མཐའ་མ་འདི་ལ་ང་ལྟད་མོ་འདི་བཟོས་རག་སོང་། ཨ་ནི་འོན་ཏེ་དོན་དག་གི་ད་མགྱོགས་པོ་སླེབས་ཀྱི་རེད་ད། རེད། ཨ་ནི་འདི་ལ་འོ་དྲན་སོང་། ག་ལེ་ཁོ་རང་གིས་ད་གཞས་བཟོ་གི་བརྗོད་ར། དངོས་གནས་ད་ཁོ་རང་གིས་ག་ལེ་རེད། ཨ་ནི་ད་འདི་ལ་འོ་དྲན་སོང་། ད་ཁོ་རང་འགྲོ་ཡིན་ན་གཞས་བཟོས་བྱེད་མི་འདུག་ད་ལོ་གཉིས་འགྲོ་ར། ལོ་གཉིས་འགྲོ་ཡོད་རེད། ང་ཚོ་གིས་ད་ལ་འོར་ད་སྔོན་མ་ནས་ད་གཞས་མགྱོགས་པོ་བཏོན་ཤེས་ཨེ་འདྲ་ལ་ཤོ་བ་ར་མི་འདུག་སིང་གར་གཞས་ཀྱི་གཞས་ཁ་ལོར་ད་གཞས་པ་དཔེ་མང་པོ་གསར་པ་མང་པོ་ཞིག་སླེབས་ཚར་བོད་པ་སྤྱི་ཚོགས་ནང་རོ། ཁོ་རང་འགྲོ་ན་སྔོན་མ་ནས་ད། ད་ང་རང་འགྲོ་ན་སྔོན་མ་ས་སློབ་གྲྭ་དུས་ཚོད་ནས་གཞས་བཏང་མཁན་རེད། ཆུང་དུས་ནས་གཞས་བཏང་བསྡད་མཁན་རེད་ཡ། སྐད་གདོང་གདོང་ཉལ། ཨ་ནི་མི་འདུག་ཨ་ནི་ཨ་འདི་ཕྱི་ནས་མི་འདུག་ད་པྲོ་ཀྲ་སི་ནེ་ཤན་ལས་ར་ལྷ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 ། ཨ་ནི་མཐའ་མ་དེ་ད་ཁོ་གིས་ད་ང་ལ་འདི་ལབ་བྱུང་། ད་ཁྱོད་ཀ་ཝར་གཞས་བཏང་མོ། ཀ་ཝར་གཞས་བཏང་ན་ང་ཉན་གི་མེད་ད་ལབ་བྱུང་། ཨ་ནི་ང་ཨོ་ཀ་ཝར་ད་སོ་སོ་ལ་ཅིག་ཡོད་རེད། ད་ཡིན་ནའི་ཀ་ཝར་བཏང་དེ་ན་ཆོ་མི་འདུག་ཆེན་སི་ར། ཨ་ནི་ཨོ་ད་ལོ་25ཟིན་ས་ད་ང་ཁ་ཆུ་བསམ་ནི་མི་འདུག་གཞས་རྩོམ། ད་ལོ་25ནས་26 27 28ཟིན་འགྲོ་ 28ཟིན་འགྲོ་གོ་རེད། ཨ་ནི་ད་གཞས་ས་ཉི་མ་བཟོས་ས་རེད། མིའུ་ཟིག་བི་ཌི་ཡོ་སླེབས་ཡོད་མ་རེད། ཨ་ནི་ད་ང་ད་ལྟ་ཞོར་ལ་ད་ང་རྒྱ་གར་ལ་ཤོར་བ་ར་ལ་མིའུ་ཟིག་བི་ཌི་ཡོ་དེ་མ་བཟོས་ན་ང་ཡོང་ས་མ་དྲན་ས། ཨ་ནི་ངེད་ཀྱིས་ད་མགྱོགས་པོ་མགྱོགས་པོ་ལ་ནི་གཞིས་ཆགས་ལ་ཡོད་དུས་ཨ་ནི་ཁོ་ཡོད་དུས་ཨ་ནི་བཟོས་བཞག་ཡིན་པ། རེད། དེ་འདྲ་རེད། ཨ་ནི་ད་མིའུ་ཟིག་བི་ཌི་ཡོ་གི་ད་ང་ཚོ་ག་ལོར་ད་ཆ་རྐྱེན་འགྲོ་ལ་ནི་ད་ཀེམ་ར་ད་པར་ཆས་ཡོད་ར་ཚང་ཆ་ཚང་ཁོ་རང་ལ་ཡོད་ར། ད་ཡིན་པ་ནི་ད་ང་ཚོ་གིམ་བལ་བརྗོད་ར་ད་འདི་འཁྲུག་རྒྱུ་ལེར་ཁ་ལེར། འཁྲུག་ཐེ་འཁྲུག་ཐེ་འཁྲུག་ཐེ་ཧོ་འཁྲུག་མ་ཐེ་ཆོད་ད་མི་འདོད་ད། འཁྲུག་མ་ཐེ་ཆོད་འཕྲུལ་ཆས་ཅིག་ཡོད་རེད་ཡ། འོན་ཏེ་དངོས་གནས་ངས་སྤུན་ཀྱག་དེ་ཨོ་རྒྱན་ནོར་བུ་ཁོ་རང་གི་གཡར་རེད། ཁོ་རང་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལས། ང་ཚོ་ལ་དཔེ་མི་སྲིད་པའི་ཕན་ཆེན་པོ་ཐོགས་སོང་ར། འདི་མེད་པ་རེད་བྱས་ན་ཨ་ནི་ང་ཚོ་གི་ད་ལྟད་མོ་བརྗོད་ར་ད་སྒོ་རྒྱ་ཐེ་ཆེ་མི་མིག་ན་མགོ་ན་ལྟ་དུས་མི་འདོད་ཨེ་འདྲ་ཆགས་ཡ་གི་ད། ཁ་ལོར་ད་ཉེན་ཁ་འགྲོ་ཆེ། ཨེ་འདྲའི་འགྲོ་ཆེ། མཐོང་ཆེ་མི་འདོད། ཨ་ནི་འདི་ཉེན་ཁ་ཚང་མ་སེལ་དེ་མི་འདོད་ཚང་མ་ཨོ་རྒྱན་ནོར་བུ། བུ་ཨོ་རྒྱན་ནོར་བུ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལས། དངོས་གནས་ཁོ་རང་གིས་ད་འཕྲུལ་ཆས་དེ་གཡར་ནས་དངོས་གནས་ང་ཚོ་ལ་དཔེ་ཕན་ཐོགས་སོང་ལས་རོ། རེད་རེད་བདེན་པ་རེད་ད། ཨ་ནི་ང་ཚོ་གཞས་དེ་བཟོ་དུས་ཙམ་པ་ལ་ད་དཀའ་ངལ་འགྲོ་ལ་ན་དགའ་རོགས་འཕྲད་ཟེར་རོ། ཁ་ཅིག་ལ་ཧོབ་རྒྱག་ལ་བཟོས་དུས་མི་འདོད། ཧོབ་རྒྱག་ལ་བཟོས་བྱས། ཨ་ནི་ད་ང་ཚོ་ཅིག་ད་ས་ཆ་ག་བ་ག་བ་ལ་བཟོ་དགོས་མེད་དེ་ཚོ། རེད། ད་བསམ་བློ་གྲ་སྒྲིག་མི་འདུག་རོ། གྲ་སྒྲིག་ཨ་ནི་ད་སྤྱི་བཏང་ནས་ཅིག་བཟོས་དུས་མི་འདོད། ང་ཚོ་ཀླད་པ་ན་ཆ་ད་གཞས་ཅིག་བཟོས་ཡོད་ན་གཞས་དེ་ག་ཅིག་ཆ་ཚང་ཅིག་རྙེད་ནས་ཀླད་པ་ན་འགོར། རེད། འོ་དེ་ངས་མགྱོགས་པོ་མགྱོགས་པོ་ད་མགྱོགས་པོ་མགྱོགས་པོ། སབ་ཊ་ལབ་ར་སབ་ཊ་དེ་ཚོ་བཟོས། རེད། ང་ཚོ་དང་པོ་སིན་དང་པོ་ལ་ག་རེ་དགོས་རེད། གཉིས་པ་དེ་གསུམ་པ་དེ་སིན་བཞི་པ་ལྔ་པ་དྲུག་ཨེ་འདི་ལ་བཟོ་དགོས་རེད། ཉི་མ་གཅིག་དང་ཕྱེད་ཀ་ན་བཟོ་རྒྱུ་རེད་ད། ཨ་ནི་ཆ་ཚང་ཉི་མ་གཅིག་ཕྱེད་ཀ་ན་མི་འདོད། ཞོགས་ཀས་ཆུ་ཚོད་7པ་ལ་འགྲོ། ཨ་ནི་ཨེ་འདི་བྱེད། ཨ་ནི་ཡིན་ན་ཡང་གནམ་ དང་པོ་དེ་ལ་དགོང་དག་འགྲོ་ཡིན་པ། དང་པོ་དེ་ང་ཚོ་ འགྲོ་དུས་ དགོང་དག་འདྲ་དུ་བྱུང་མ་སོང་ར། ང་ཚོ་བྱུང་མ་སོང་། རེད། ཨ་ནི་སིན་གང་ཡག་པོ་ཡག་པོ་ཅིག་རག་སོང་། ད་འོ་ནི་དགོང་དག་དེ་འགྲོ་དུས། འོ་དེ་ཡག་པོ་བྱུང་སོང་། ཨ་ནི་རྗེས་ཀྱི་ཉིན་མོ་དེ་ལ་ཨ་ནི་ཞོགས་པ་སྔ་པོ་ལངས་ཅིག་འགྲོ་ཡིན་པ་ང་ཚོ། བྷས་ལ་འགྲོ་བྱས། རེད། ཨ་ནི་གནམ་གཤིས་ཡང་དཔེ་ཡག་པོ་སྟོན་སོང་ཨ། སྤྲིན་པ་གི་སྐབས་ཉི་མ་ཡོད་ཏག་ཏག་ཡོད་རྒྱུ། རེད། སྤྲིན་པ་ཉི་མ་ཡོད་ཌའི་རེག་ཁ་ཐུག་ཅིག་ཁ་ཐུག་ཡོད་ན་མི་འདུག་དཔེ་འདི་ཅིག་ཨེགས་པོ་སི་ལབ་ར། ཨེགས་པོ་ཞར། རེད། ཡག་པོ་ཡག་པོ་ཐེབས་མི་འདུག་བྱས་ཙང་། རེད། འོ་འདི་ཞོགས་ཀས་དེ་ལ་ཡག་པོ་དཔེ་ཐེབས་སོང་ར། རེད། ཨ་ནི་ད་ཛི་རོ་བ་ཇེཊ་ག་བཟོས་རྒྱུ་རེད་ད་ར། ད་རྦད་དགོས་རེད། ཛི་རོ་བ་ཇེཊ། ཨ་ནི་ད་དངོས་གནས་ཁྱོད་ཚོ་གིས་ད་སྤྲོ་བོ་བྱུང་བའི་རེ་བ་ཡོད། ད་ང་ཚོ་དཀའ་ལས་བརྒྱབ་ཡོད་རེད། ཨ་ནི་ཨེག་ཊིང་འགྲོ་ལབ་ན་ད་ང་ཚོ་འཁྲབ་སྟོན་པ་འགྲོ་དམིགས་བསལ་ག་ཡེ་དགོས་ཀྱི་མ་རེད་བ། ནམ་རྒྱུན་ད་བརྙན་ཐུང་དྲ་ལ་ཐོན་པའི་བཟོས་བསྡད་ཡོད་རེད། ཡིན་ནའི་ད་འདི་གི་ད་ཉམས་མྱོང་མ་ཤེས་མི་འདུག་གཞན་པ་ཞེ་པོ་ཞིག་ང་ཚོ་ད་འཁྲབ་སྟོན་པ་གི་ད་སློབ་གྲྭ་འདུག་ཐོན་བཞག་རྒྱུ་དེ་འདྲ་ག་རེ་དགོས་ཀྱི་མ་རེད་བ། འོ་དེ་གི་ད་ང་ཚོ་འཁྲབ་རེད་ད། ཨ་ནི་ཁྱོད་ཚོ་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཡང་དཔེ་རྫིག་པོ་བྱེད་ར་འདྲ་ཡོད་ལེགས་མེད་ད་ལོ། ག་ཅི་ལབ་ན་ང་ཚོ་གི་གང་ཤེས་ར། གང་ཐུབ་ཐུབ་བྱེད་ར། འོ་དེ་ཉི་མ་གཅིག་དང་ཕྱེད་ཀ་ནང་ད་ཆ་ཚང་དཀའ་ལས་འདུག་ད་དངོས་གནས་ཉི་མ་གཅིག་དང་ཕྱེད་ཀ་ལབ་དུས་ཙམ་པ་ལ་ད་ག་རེ་དགོས་ཀྱི་གྲ་སྒྲིག་མི་འདུག་ཧོབ་ཏ་ལ་མི་འདུག་ཡར་འགྲོ་མར་འགྲོ། ཨ་ནི་དུས་ཚོད་ཉུང་དྲགས་ཀྱི་འགྲོ་ཅི་མི་འདུག་ཨ་ནི་ཁ་ལོ་ར་ད་རྔུལ་ནག་ཡང་སེ་ཡང་སེ་འདོན་ད་ཅིག་ཡོད་ར། སྟབས་ལེགས་པ་ཅིག་ལ་ད་གནམ་གཤིས་རོགས་པ་ཡག་པོ་བྱེད་ཟེར། རྔུལ་ནག་ཁ་ལོ་ཞིའུ་ཞིའུ་ད་སྟོན་ཐུབ་མ་ཟེར། ཉི་མ་ཚ་བོ་སྟོན་བྱེད་མི་འདུག་རྔུལ་ནག་ཐོན་ན་ཡང་ང་ཚོ་དཀའ་ལས་འཕྲད་ཀྱི་འདུག་ཨོ་འདི་འདྲ་རེད། ཨ་ནི་ད་ཐ་མ་དེ་ལ་ད་ཁྱོད་འདི་ལབ་མ་སོང་། ཨ་ནི་ཁྱོད་རང་གི་གཞས་དེ་ག་དུས་ད་དེ་སྟོན་གྱི་རེད། འོ་དེ། ད་གཞས་དེ་སྤྱིར་བཏང་གི་ད་དང་པོ་འདི་སླེབས་བྱས་ཁ་ལོ་རེད། ཊི་ཛར་བྱས། ཊི་ཛར་གྱི་ཕྱིས་རྗེས་ལ་ཨ་ནི་ད་ལྟད་མོ་དངོས་གནས་དེ་ཡོད་མ་རེད། ད་གཞས་དངོས་གནས་དེ་ཨ་ནི་མགྱོགས་པོ་སླེབས་པའི་རེ་བ་ཡོད་ལབ་རེད་ར། ཡ་ཨ་ནི་མ་གཞི་ནས་ཁོ་རང་གི་ད་ཊི་ཛར་ག་དུས་སྟོན་ན་མི་འདུག་ད་མྱུར་པོ་སྟོན་ཡ་གི་ང་རང་གི་ད་སྨོན་ལམ་འགྲོ་ཡོད་ད། ཨ་ནི་སྨོན་ལམ་ཡོད། ཨ་ནི་ཁོ་རང་གི་ད། ར། ད་ད་ལྟ་ང་ཚོ་ཚང་མ་ད་ཁ་ལོ་ད་པར་ཆས་ཆ་ཚང་པར་ཚང་མ་ལེན་ཚར་ར། ཨ་ནི་ཡིན་པ་ནི་ད་ཁོ་རང་ད་སྒྲིག་གི་འདི་ཚོ་ཡ། གཞས་མཉམ་དུ་ད་སྒྲིག་དགོས་ར། འོ་དེ་སྒྲིག་གི་དེ་ད་ཁོ་རང་དུས་ཚོད་ཏིས་འགོར་གི་རེད་ཡ། ཨ་ནི་ཁོ་རང་ལ་ད་ང་རང་གི་བྱ་བ་ལམ་འགྲོ་ཡག་པོ་ཡོད་སྨོན་ལམ་ཡོད། ཨ་ནི་མ་འོངས་པ་ད་བེ་ལ་ཀུ་པི་དང་མོན་གྷོ་དང་ཆ་ཚང་ལ་ད་ག་བ་ཡིན་ན་སུད་སི་དང་ག་བ་ཡིན་ན་ས་ཆ་ག་བ་ག་ས་ཨ་རི་དང་ག་བ་ག་ས་ལ་སྐད་བཏང་ཡ་གི་ད་ང་རང་གི་འདི་ཡོད་ད། སྨོན་ལམ་དང་ག་རེ་ཡིན་ན་ཡོད་ད། ཨ་ནི་འདྲ་འགྲོ་ཡོད། ཨ་ནི་གཞས་མང་བཟོ་རོགས་བྱེད། ཁོ་རང་གཞས་ཡག་པོ་བཏང་གི་རེད་ཡ། གཞས་མང་བཟོ་རོགས་བྱེད་ལས། ད་ངས་ཀྱི་ད་ལྟ་ད་ངས་ཀྱི་ལེབ་ཊོབ་འདི་ས་2016་རེད། 2016 17 16་རེད་ཅི་ནས། 2016་ནས་ཡོད་ད་ངའི་ལེབ་ཊོབ། ཞལ་འདེབས་ཡིན་ན་བར་ལ་གནང་རོགས། ཨ་ནི་ད་ཡག་པོ་རྒྱུག་མི་འདུག་ད་ལེབ་ཊོབ། རྩེད་མོ་ལ་རེད་ད། ངོ་ཤེས་ལེབ་ཊོབ་ད་རྙིང་པ་རེད་ཡ། ཡིན་ན་ཁོ་རང་ད་ངས་བེད་སྤྱོད་མི་འདུག་དངོས་གནས་ཕུན་སུམ་ཚོགས་པ་ཡང་དག་པ་བཏང་བ་རེད། ལེབ་ཊོབ་རྙིང་པ་ར། མེག་བུག་ག་རེ་2000ག་རེ་12་མིད་པྲོ་རེད། 2012་མིད་ཡིན། རེད་རེད་རེད། 13་རེད། 13་མིད་རེད། ཨེ་འདྲ་ཅིག་གི་ལེབ་ཊོབ་རེད་ར། རེད། ཡིན་ན་ངས་16་ལ་ག་16་ལ་ཉོ་རྒྱུ་རེད་ཡིན་ད། ཨ་ནི་ད་ལོ་ང་རང་བེད་སྤྱོད་བཏང་ནས་ལོ་ག་ཚོད་འགྲོ་བར། 16་ནས་ལོ་8་འགྲོ་ར་ར། རེད་རེད། ཡིན་ན་ཡང་མི་འདོད། ད་ཧེང་ཡོད། ད་ཧེང་ཉན་ཡུལ་བྱེད་ཀྱི་རེད། ག་ལ་ན་མི་འདོད། པྲོ་སེ་སར་དང་རེམ་དང་ཨ་ནི་ང་ཚོ་ཅིག་འདི་ལབ་ར་ནང་ལོགས་ཅིག་ཀར་ཌི་ཡོད། ང་མེ་མོ་རི་ཀར་ཌི་ལ་ཡོད། འོ་འདི་HHD་ར། ཕྱིས་སུ་ངེད་ཀྱི་ཁ་ཆེན་པས་ན་ནིང་ལོ་གཅིག་དང་ཕྱེད་ཀ་སྔོན་ལ་མི་འདོད། ངེད་ཀྱི་རེམ་འདི་4GB་མ་གཏོགས་ཡོད་མ་རེད། ད་ངེད་ཀྱི་ཨ་ནི་ཨབ་གྲེ་ཌི་བྱས་ནས་མི་འདོད། 16GB་བཟོས་པ། 8 8 16GB། ཨ་ནི་HHD་འདི་རྙིང་པ་ར། ཨ་ནི་HD HHD HDD ད་ང་འོ་ཁྲ་མ་ཨ་ནི་SSD་ལ་བསྒྱུར་ཡིན་པ། SSD་ལ་ན་ད་གསར་བ་ད་སི་པིཌ་འདི་ཚོ་ཡག་ག་ར། བྱས་ཙང་ད་ད་ལྟ་མི་འདོད། འགྲོ་ཡ་འདི་ཚོ་ད་པུ་ར་མ་ཁན་གི་ལྟ་ར་མི་འདོད། འདི་སི་མུ་ཐི་ཡོད་འདི་ཡོད་མ་རེད། ག་ཡ་འགྲོ་ཅེས་ཡོད་མ་རེད་ད་ཡོད། ཡིན་ན་ཡང་པྲོ་སེ་སར་རྙིང་པ་ར། འོ་འདི་གི་དོན་དག་གི་ད་དཀའ་ལས་ཆེ་ཨ་ནི་ཏིས་དཀའ་ལས་ཆེ་ཨ་ནི་ཆེ་ནི་ཨ་ནི་འགྲོ་ཆེ་ནི་མི་འདོད་ད་ཨ་ནི། ད་རེད། ད་ག་རེ་ཡིན་ན་སོ་སོ་ལག་པ་ཡོད་རྒྱུ་འདི་བེད་སྤྱོད་བྱེད་ཐུབ་ན་རྩེ་གྲ་རེད་ད། ར། ཡོད་རྒྱུ་འདི་ལ་ང་འདི་འདང་མ་སོང་འདི་བྱེད་མ་སོང་ལབ་ནི་མི་འདོད། ད་ལ་དེ་ན་ནི་འགྲིག་མི་འདུག་རེད། འགྲིག་མ་རེད་རེད། མི་ཚེ་འདི་ད་ག་རང་རེད། ཨ་ནི་ད་བརྙན་ཐུང་ད་ག་ཙམ་ཡིན་ད་ནི་མ་རེད། ད་ཁྱོད་རང་གི་གཞས་དེ་ད་མགྱོགས་པོ་སླེབས་ཀྱི་རེད་ལབ་སོང་། འོ་ན་ཚང་མ་ང་ཚོ་ད་ང་འགྲོ་ཡིན་ན་ཨེག་སའི་ཊེཌ་དཔེ་ཡོད་རོ། ཨ་ནི་ངས་ཅིག་མི་མང་འདི་ཚོ་ཡི་སྐད་ཆ་དྲི་གི་འདུག་ར། བ་ལ་ཆེན་ནང་ལ་མི་འདོད། རེད། ད་མི་ཚེ་གཅིག་ལས་ཡོད་མ་རེད། ཨ་ནི་སེམས་པ་སྐྱིད་པོ་བསྡད་ར། ཨ་ནི་རེད། སེམས་པ་སྐྱིད་པོ་བསྡད། སེམས་ཁྲལ་མ་གནང་། ཨ་ནི་གྲོགས་པོ་ལ། རེད། ཨ་ནི་ག་རེ་ཟེར། ང་ཚོ་བོད་ནང་ལ་བོད་མི་འདི་ཚོ་ལ་དྲན་པ་ནམ་ཡང་མ་བརྗེད་རོགས་བྱེད་ལབ་མི་འདོད། ག་དུས་ན་ཁོང་ཚོ་ཆེད་དུ་ང་ཚོ་ཅིག་བྱས་དེ་མི་འདོད། ལས་འགུལ་ག་རེ་སྤེལ་དེ་ན་གལ་ཆེན་པོ་རེད་དྲན་གྱི་འདུག་ར། ཨ་ནི་འདི་མ་རེད་དོ་ལོ། འདི་གི་ཁྱད་པར་འགྲོ་གི་མ་རེད་ལབ་དེ་སྐུ་མཁྱེན་ལོ། ནམ་ཡང་མ་རེད་དོ་ལོ། ནམ་ཡང་མ་རེད་དོ། དེ་འོ་དེ་ཨ་ནི་ཉེ་དུ་ད་ག་ཙམ་ཡིན། ཨ་ནི་ངེད་ཀྱི་གློག་བརྙན་ནི་ལྟད་མོ་དེ་ནི་མགྱོགས་པོ་སླེབས་རེ་བ་ཡོད། ཨ་ནི་ངས་ད་ལྟ་ངེད་ཀྱི་ག་རེ་དེ། བརྒྱུད་ལམ་ཡུ་ཊུབ་ར། ཡ་ཡ་ཡ། ཨ་ནི་ཆུ་ཚོད་4000མགྱོགས་པོ་ཚང་བ་འདུག་གང་ཡིན་ལབ་ན་ལོ་གཅིག་རིང་ངས་བེད་སྤྱོད་ཅིག་བཏང་ཡོད་མ་རེད། ཨ་ནི་ཆུ་ཚོད་4000རང་གིས་མེད་པ་ཆགས་ཨེཌ་སླེབས་ཡོད། ད་ཆུ་ཚོད་4000ནི་མགྱོགས་པོ་བཟོ་རོགས་བྱེད་ལབ། ཨ་ནི་ཁོ་མང་པོ་ལྟ་མཁན་འགྲོ་ན་མི་འདོད། སྐུ་མཁྱེན་ཁོ་ཅིག་བརྒྱུད་ལམ་འདི་ལ་ཚོགས་ཞུགས་བྱེད་རོགས་བྱེད། ཨ་ནི་ད་ག་ནང་བཞིན་ཁོ་གི་ལྟད་མོ་མང་ལྟ་རོགས་བྱེད་ལབ་རོ། འདི་བུ་ཡ་རབས་ཀྱི་འབོད་སྐུལ་རང་ཡིན། ད་དེང་སང་ཨ་ནི་བ་ཇེ་ཊི་ཊའིཊ་འདུག་ཨ་ནི་ད་ཡུ་ཊུབ་ནས་ཅིག་པེ་ཤ་རོགས་ཅིག་རག་ན་ཡག་པོ་ཞེ་པོ་བྱུང་ས་རེད། རེད་རེད། སྐུ་མཁྱེན་ཨ་ནི་རང་ཚོ་ཨ་ནི་སྐུ་མཁྱེན། རྒྱབ་སྐྱོར་བྱེད་རོགས་བྱེད། རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཡང་བསྐྱར་ཡང་བསྐྱར་མང་པོ་སླེབས་པ་རོ། ཨ་ནི་ཏིས་ཅིག་ཨ་ནི་སྦ་ཁུག་སྟོང་པ་ཆགས་འགྲོ་འདུག་ཨ་ནི་ཡུ་ཊུབ་ནང་ཏིས་ཅིག་རག་ན་ཡག་པོ་འདུག་མ་རེད། རེད་རེད། ཡ་ཡ། ཨ་ནི་ཡ། ད་ཞལ་འདེབས་འགྲོ་ན་ཏིས་སླེབས་རེད། ངས་གུ་གལ་པེ་དེ་ཤོག་ལས་ཆོག་གུ་གལ་པེ་དེ་ཤོག་ལས། སེམས་ལས། ན་ན་ན་ན། ཨ་ནི། ཡ་ཡ། ཨ་ནི་ངས་ཅིག་གཞས་མགྱོགས་པོ་སླེབས་པའི་རེ་བ་ཡོད་ར། ཨ་ནི། རེད། ཨ་ནི་རང་ཚོ་དངོས་གནས་ཁོ་རང་སྤྲོ་ཡོང་བའི་རེ་བ་ཡོད། ཁ་ན་ངའི་གཞས་དེ་ད་ངས་ཅིག་ཕར་སི་སོང་རེད། ཨ་ནི་A to Z ལབ་ར། ད་ང་ཚོ་སི་ཀྲེ་ཆ་ནས་མི་འདོད། སི་ཀྲེ་ཆ་ནས་བཞིན་ཆ་ཚང་མི་འདོད། ད་ང་རང་གིས་ཁོ་རང་རང་གིས་བཟོས་ཡིན་ར། མཉམ་དུ་ང་རང་རང་གིས་བཟོས་ཡིན། མཉམ་དུ་ཡིན་ནའི་ཏིས་ཤིག་ང་ལ་རོགས་པ་སྔོན་མ་ངས་ཅིག་གྲོགས་མོ་ཇེ་པ་ནིས་གྲོགས་མོ་ཅིག་ལི་ན། མོ་གིས་ནི་ང་པི་ཡ་ནོ་སྒང་ལ་ཏིས་ཤིག་རོགས་པ་བྱས་ར། ཏིས་མིའུ་ཟིག་དང་པོ་ངའི་ཁ་ནས་ལབ། ལི་ན། If you are watching this, yes. Thank you so much, man. Yeah. I miss you. Okay. Maybe we'll sing. Maybe we'll make a song. You know. Together in the future. In the future, right? So, yeah. And ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་གཞས་འདི་མགྱོགས་པོ་སླེབས་པའི་རེ་བ་ཡོད། ཨ་ནི་རྒྱབ་སྐྱོར་གནང་རོགས་གྱིས་ལབ། ཨ་ནི་གཞས་འདི་ཨ་ནི་ད་བེད་ཁོ་ཧའི་ཕའི་མ་རེད་ཡོད། ད་ང་རང་ངོས་ནས་ད་ཆ་ཚང་ཅིག་མི་འདུག་ང་རང་ད་རི་ཀོཌ་ད་ཆ་ཚང་ཅིག་ང་རང་ངོས་ནས་ད་ཅིག་བྱེད་དགོས་བསམ། ཨ་ནི་རང་ཚོ་ཨ་ནི་བེད་ཁོ་ར་འདི་ང་ཚོ་འདི་ལས་ཡོད་ཁར་པྲོ་ཕེ་ཤ་ནལ་བེད་100%མི་འདུག་ཨ་ནི་མ་མཐོང་ན་ཨ་ནི་དགོངས་འགལ་མེད་ཞུ་གི་ཡིན། ཡིན་ན་ཡང་ད་སྙན་པོ་ཡོང་གི་རེད་བསམ་གི་འདུག་ར། བྱས་ཙང་ཨ་ནི་ད་ག་རང་ཡིན། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ།